སྨན་ཁང་ལས། ད་སྨན་ཁང་ཅི་བ་ལ། ཁ་རུ། འུའི་ཕྱོགས་ལ་ཨ་ལས། ངས་བྱས་ན་དངོས་གནས་བྱས་ན་ཁྱེད་ན་སློབ་གྲྭ་དེ་བྱས་པ་ལས། སློབ་འཛིན་གྲྭ་མི་གཅིག་ཐོག་ན། ཨ་ལས། འཛིན་གྲྭ་12་ཐུབ་པའི་འོ་དེ་བེ་ཅུ་ལར་ཐུབ་པའི་བཟོས་བྱས་ལས། ཨ་ལས། སློབ་གྲྭ་མ་བྱས་པ་སྨན་ཁང་བརྒྱུད་དུ་སོང་། ཨ་ལས། ཧེ་སུམ་ཆོ་ཤེར་ལ་འགྲུལ་གང་ལ་ཧེ་ཨ་ནི། དེ་མོ་དང་ཨ་ནི་འུའི་ཕྱོགས་ལ་མི་ཞིག་གི་སྙིང་རྗེ་མཐོང་གངས་རི་མཐོང་ཡིན། ཨ་ནི་དེ་རིང་ཉི་མ་མི་ཞིག་གི་དགའ་མོ་མ་ཤར་རིག་སྐྱིད་པོ་མ་ཤར་རིག་ཨ་ནི་ངའི་ཇེ་ཀེཊ་གྱོན་ནས་གོ་བ་ལགས། ཚ་དྲག་མི་ཅིག་གི་སྐྱིད་ད་བྱུང་ཡིན་ངའི་ཆེད་དུ། སྐྱིད་ཅིག་ནང་ན་ང་ཕྱི་མའི་རྒྱག་པ་ཧོད་དུ་ཧོད། ཧེ་སུམ་ཆོ་ཤེར་ལ་འགྲུལ་གང་ལ་འདུག་འགྲུལ་གང་ལ་ཧོད། ཧེ་སུམ་ཆོ་ཤེར་ལ་འགྲུལ་གང་ལ་ཧོད། ཨ་ནི་འདི་ཧ་ཁ་ལ་ཆོ་ཤེར་ཡུ་ཧོད་ལ། ཨ་ནི་འདི་ཚུ་ལ་ཧོད་གིན་ཡུ་རི་ཉན་ཉོ་ནེ་རེ་ན་ལགས། ཨ་ནི་འུའི་ཧ་ཀིན་ལ་གངས་རི་གི་རྩེ་ཏོ་ཀ་རེ་ལི་མཐོང་ཡིན། མི་གཅིག་གི་སྙིང་རྗེ་འདུག་ཨ་ནི་ཚུ་ལ་མི་གཅིག་གི་རྩྭ་དཀར་པོ་ས་དཀར་པོ་རྩྭ་དཀར་པོ་མཐོང་ཡིན། ད་ཆོ་ཤེར་གྱི་དོན་ལ་སླེབས་ཡོད། ཨ་ནི་ཨ་ཇོ་གི་ནས་རེད། ཨེ་མ་ཨེ་མ་འདི་ཕྱོགས་ལ་མི་བསྡད་པ་ལ་མི་གི་བསྡད་ས་བཞག་པ་ལ། འདི་ཐག་རི་ཨ་ནི་ཕུ་ནང་དུ་བསྡད་ས་ཨེ་མ་ཨེ་མ་ཧེ་ད་ལ་ས། ཆོ་ཤེར་མི་གཅིག་གི་སྙིང་རྗེ་མཐོང་ཡིན། ཨ་ཀ་ཡུ་སླེབས་ཡོད། ཆོ་ཤེར་ཆོ་ཤེར་མེད།